ད་ང་རང་ཚོ་གི་ཡང་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་ནས་ཡང་མཚམས་དེ་ནས་ད་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི། དེ་ནས་འཆད་པ་བྱས་པ་ལ་ཡང་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ད་སྔོན་འགྲོ་དངོས་གཞི་གི་ད་སྔོན་འགྲོ་སྔོན་འགྲོ་ཟེར་དེ་ཡ་དེ་དེའི་རྣམ་པ་གཉིས་རེད། ཕྱིའི་སྔོན་འགྲོ་དང་ནང་གི་སྔོན་འགྲོ་ཟེར་གྱི་ཡོད་རེད། ཐུན་མོང་གི་སྔོན་འགྲོ་དང་ཐུན་མིན་གྱི་སྔོན་འགྲོ་ཟེར་གྱི་ཡོད་རེད། དེའི་རྣམ་པ་གཉིས་དེ་ལ་སྔོན་འགྲོ་ཟེར་གྱི་ཡོད་རེད། དེ་དེའི་སྟེང་དུ་ན་ལ་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་བར་དུ་ན་ལ་དེ་ཧ་ཅང་གི་ད་ཉེ་ལམ་འཕོ་བ་ཟེར་མཁན་དེ་གལ་ཆེ་བའི་རྒྱུ་མཚན་གྱིས་དེ་ཡར་རྩོད་རྒྱག་རྒྱུ་ཆེད་དུ་ཡར་འཆད་ཁྲིད་དེའི་མཚམས་ལ་མཐུད་རྒྱག་རྒྱུ་ཆེད་དེ། བོད་ཀྱི་ད་ལུགས་སྲོལ་འདྲ་པོ་རེད་དེ་ཡོད་རེད་མ་གཏོགས། ངོ་མ་འཕོ་བའི་གི་ཉམས་ལེན་དེ་དེ་ནས་སྔོན་འགྲོ་དངོས་གཞི་གཉིས་ཀྱི་ནང་ནས་དངོས་གཞི་གི་ཉམས་ལེན་ཅིག་རེད་མ་གཏོགས་བརྒྱུད་པའི་གི་སྔོན་འགྲོ་ཅིག་མ་རེད། ཡིན་ན་ཡང་ད་དེ་དོན་རྣམ་པ་གསུམ་ཡོད་པའི་ནང་ནས། དེ་ནས་ང་རང་ཚོ་ད་ད་ལྟའི་བར་དུ་ལ་དེ་འགྲོ་ས་ད་ཐུན་མོང་ཕྱིའི་སྔོན་འགྲོ་དེ་རེད། ཐུན་མོང་ཕྱིའི་སྔོན་འགྲོ་བཤད་པ་དེ་ལ་ཡང་ད་སྔོན་འགྲོ་ཐམས་ཅད་ཚང་མ་གཅིག་གཏེར་ཁ་འདྲ་མིན་དང་བརྒྱུད་པ་འདྲ་མིན་ཏོག་ཙམ་ཏོག་ཙམ་བསྟན་པའི་སྟོབས་ཀྱིས་གི་མདོར་ན་སྔོན་འགྲོ་གི་ནང་ཚན་ལ་གཅིག་བཤད་སྲོལ་འདྲ་བོ་འདྲ་མི་འདྲ་འདྲ་བོ་རྩ་བའི་ས་བཅད་ཀྱི་གྲངས་མང་གིན་འདྲ་བོ་དེ་འདྲའི་རྣམ་གྲངས་མང་གིན་བྱས་པ་ཡོད་རེད་དེ། ཡིན་ན་ཡང་དོན་དག་ཚུར་བསྡུས་བཞག་ན་ཐུན་མོང་ཕྱིའི་སྔོན་འགྲོ་ལ་དོན་དག་རྣམ་པ་བཞི། ཐུན་མིན་ནང་གི་སྔོན་འགྲོ་ལ་དོན་དག་རྣམ་པ་བཞི་འོ་ལྔ་ཟེར་ནས། མདོར་ན་ཚུར་བསྡུ་ན་ཕྱི་ནང་གཉིས་ཀྱི་སྔོན་འགྲོ་དེ་ལ་དོན་དག་རྣམ་པ་དགུ་ཟེར་མཁན་དེ་ཚར་སོང་ན། དེ་འཆད་ཁྲིད་བྱེད་མཁན་ཡིན་ན་འཆད་ཚར་རྒྱུ་ཅིག་ཉན་མཁན་ཡིན་ན་ཉན་ཚར་རྒྱུ་ཅིག་དེ་བསགས་སྦྱང་སྤེལ་གསུམ་གྱི་སྒོ་ནས་མཐའ་རབ་ཏུ་ཕྱིན་ཚར་ན་སྔོན་འགྲོའི་ཉམས་ལེན་མཐར་ཕྱིན་པ་ཟེར་ཡ་ཅན་གྱི་ཚད་འདྲ་བོ་དེ་དེའི་དོན་དག་དགུ་རེད། ད་དེའི་དོན་དག་དགུ་གི་ནང་ནས་ང་རང་ཚོ་ཐུན་མོང་ཕྱིའི་སྔོན་འགྲོ་དེ་ལ་དོན་དག་བཞི་ཡོད་པའི་ནང་ནས་དེ་དལ་འབྱོར་རྙེད་པར་དཀའ་བའི་འོ་ཚེ་མི་རྟག་པ་ཡིན་པའི་དོན་དག་རྣམ་པ་གཉིས་དེ་ད་ཁ་སང་གོང་ནས་གསལ་བཤད་ཞུས་ཟིན་པ་རེད། དེ་རིང་ནས་བཟུང་སྟེ་ང་རང་ཚོ་ཐུན་མོང་ཕྱི་གི་སྔོན་འགྲོ་ལ་དོན་དག་བཞི་ཡོད་པའི་ནང་ནས་དོན་དག་གསུམ་པ། དེ་ནི་འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན་ཟེར་མཁན་དེ། སྔོན་འགྲོའི་དོན་དག་བཞི་ཁོངས་སུ་བསྡུ་འགྲོ་དུས་འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན་གཉིས་པོ་དེ། དེ་ནི་དོན་དག་གཅིག་ཏུ་བརྩི་འགྲོ་གི་ཡོད་རེད། ལས་རྒྱུ་འབྲས་ཀྱི་ཁྲིད་དེ་དོན་དག་གཅིག་བརྩི་ནས་དེ་ནི་དལ་འབྱོར་རྙེད་དཀའ་ཚེ་མི་རྟག་འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན། དེ་ནི་ལས་རྒྱུ་འབྲས་ཟེར་ནས། ཡང་ན་གོ་རིམ་ཏོག་ཙམ་མི་འདྲ་བ་ཆགས་འོང་དུས་དལ་འབྱོར་རྙེད་དཀའ་ཚེ་མི་རྟག་ལས་རྒྱུ་འབྲས་ཟེར། དེའི་སྟེང་དུ་དེ་འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན་ཟེར་ནས། འོ་ད་དེ་གཉིས་ཀྱི་གོ་རིམ་འདྲ་བོ་དེ་ཡང་སྒྲིག་སྟངས་ཏོག་ཙམ་འདྲ་མི་འདྲ་ཡོང་གི་ཡོད་རེད། སྐྱེས་བུ་བླ་མ་རང་རང་སོ་སོས་ག་རེ་བྱེད་འདོད་པ་དེ་ལྟ་བུའི་རིགས་ཙམ་མཐའ་གཅིག་ཏུ་གོ་རིམ་ངེས་པ་འདྲ་བོ་ཅི་མེད་པ་ཡིན་དུས། དེ་འདྲ་ཞིག་དུས་དེ་དོན་དག་རྣམ་པ་བཞི་ཡོད་པའི་ནང་ནས་ད་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་ཀུན་བཟང་བླ་མའི་ཞལ་ལུང་གི་ནང་ནས་བཤད་སྟངས་ཤིག་ཡོང་དུས། ད་དོན་དག་གསུམ་པ་འདི་ལ་ཡང་འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན་གཉིས་པོ་དེ་ཁ་ཁ་བྱས། དེ་ནི་ལས་རྒྱུ་འབྲས་དང་། དེའི་སྟེང་དུ་ལ་བཤེས་གཉེན་བསྟེན་ཚུལ་དུ་བྱས་ཏེ་རྩ་བའི་ས་བཅད་འདྲ་པོ་དེ་ནང་ཚན་རྣམ་པ་དྲུག་བྱས་ནས་དེ་ཁོང་གིས་དེ་འདྲའི་བཤད་གནང་བ་རེད། དོན་དག་ཚུར་བསྡུས་བཞག་ན་མདོར་ན་འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན་གཉིས་པོ་དེ་ཐུན་མོང་ཕྱིའི་སྔོན་འགྲོར་དོན་རྣམ་པ་བཞི་གི་ནང་ནས་དོན་དག་གཅིག་བརྩི་དགོས་རྒྱུ་ཅིག་འོ་དེ་རེད། དེ་ཡིན་དུས་ད་དེ་རིང་ང་རང་ཚོ་གི་ཐོག་མ་གཅིག་འཁོར་བའི་ཉེས་དམིགས་ཀྱི་སྐོར་ནས་མར་ལ་དེ་ནི་འགོ་བཙུགས་རྒྱུ་ཅིག་འོ་དེ་འདྲ་ཅིག་ཡིན། ད་ཐོག་མ་དེ་འགོ་བཙུགས་པ་ཞེས་པ་ལ་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་རིགས་ཤིག་ཡང་བར་སྐབས་ཀྱི་ཚིགས་བཅད་ཅིག་གི་ནང་ནས་རང་གི་རྩ་བའི་བླ་མ་ལ་ཡོངས་སུ་བདག་བསྟོད་དོ་ཕྱག་འཚལ་ལོ་གསུངས་ནས་ཕྱག་འཚལ་དགོས་པ་ཅིག་དེ་རེད། ཐོག་མ་དེ་ཕྱག་འཚལ་བའི་ཚིག་ནི། འཁོར་བའི་བྱ་བ་སྙིང་པོ་མེད་པ་གང་། སྙིང་རྗེ་ཆེན་པོས་གཞན་དོན་འབའ་ཞིག་གཉེར། སྲིད་ཀྱི་མར་རྒན་ཐེག་ཆེན་གཞུང་གིས་མཛེས། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ་གསུངས་ཏེ། ད་བཀའ་དྲིན་ཡོན་ཏན་ཐམས་ཅད་ཀྱི་ངོས་ནས། འོ་སངས་རྒྱས་ཀུན་དང་མཉམ་བསྡད་པ་ཅིག་ཡིན་ན་ཡང་བཀའ་དྲིན་ཐམས་ཅད་ཀྱི་ངོས་ནས་ནི་སངས་རྒྱས་སྟོང་ལ་ཡང་སངས་རྒྱས་ཀུན་ལ་ཡང་ད་ལྷག་པར་གྱུར་དགོས་པ་ཅིག་དེ། དེ་ཁོང་གི་རྩ་བའི་བླ་མ་ད་རྫ་བྲག་དམར་བླ་མ་ཟེར་འདྲ་པོ་དང་འཇིགས་མེད་རྒྱལ་བའི་མྱུ་གུ་གསུངས་དགོས་པ་ཐུན་མོང་མེད་པ་ཁོང་གི་རྩ་བའི་བླ་མ་དེ་རེད། འོ་དེ་ལ་ད་ཐོག་མ་ཕྱག་འཚལ་ལོ་གསུངས་པ་དེ་རེད། དེ་ཕྱག་འཚལ་སྟངས་དེ་ད་འཁོར་བའི་བྱ་བ་སྙིང་པོ་རྩ་ནས་མེད་པ་དེ། དེ་ནི་ཁོང་གི་རྩ་བའི་བླ་མ་འདི་གིས་ནི་ད་འཁོར་བའི་འཇིག་རྟེན་ཆོས་བརྒྱད་ཀྱི་ད་ག་རེ་ཟེར་དགོས་རེད། འཇིག་རྟེན་ཆོས་བརྒྱད་ལ་སོགས་པ་དང་དེ་ནང་གི་གཏམ་གོས་ལྟོ་གསུམ་གྱི་དོན་དག་འདི་དག་ཐམས་ཅད་དུ་ཚེ་འདི་གང་ལ་ཞེན་པའི་ཞེན་པ་མཐའ་དག་ཡོངས་སུ་སྤོང་ཞིང་འཁོར་བ་གང་ལ་ཡང་ད་མཐོ་དམན་གང་ལ་སྐྱེས་ན་ཡང་གནས་རིས་ཕྱི་ནང་གང་ལ་སྐྱེས་བསྡད་ན་ཡང་འཁོར་བ་ལ་ད་སྙིང་པོ་ཟེར་མཁན་དེ་དང་དོན་དག་འབྲས་བུ་དེ་ཏིལ་འབྲུ་ཙམ་ཡང་མེད་པ་ཅན་གྱི་དེ་ངན་སོང་ཉིད་དུ་དགོངས་པ་ཡོངས་སུ་རྟོགས་ཟིན་པ་ཅན་གྱི་དེ་འདྲ་ཅིག་རེད་གསུངས་པ་རེད། དེ་དགོངས་པ་ཡོངས་སུ་རྟོགས་ཟིན་པའི་རྒྱུ་མཚན་དེ་ལ་བརྟེན་ནས་མཐའ་ཡས་པ་དང་མུ་མེད། ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རང་གི་ཕར་ཤེས་པར་མར་ཤེས་པ་དང་དྲིན་དྲན་པ་དང་དེ་ལ་དྲིན་གཟོ་འདོད་ཀྱི་དེ་ནི་སྙིང་རྗེ་ཆེན་པོ་དེ་ནི་རྩོལ་མེད་དུ་རང་རྒྱུད་ལ་མངོན་དུ་གྱུར་ཟིན་པ་ཅིག་དེ་འདྲ་ཅན་གྱི་རེད་གསུངས་པ་རེད། ཁོང་གི་རྩ་བའི་བླ་མ་གང་ལྟར་ཀྱང་དེ་ཟེར་ཡོང་དུས་འཁོར་བའི་བྱ་དཀའ་སྙིང་པོ་མེད་པ་ཡིན་པའི་དགོངས་པ་མངོན་སུམ་གཟིགས་ཟིན་དུས་ཆོས་ཉིད་ཀྱི་དགོངས་པ་མངོན་སུམ་དུ་ད་རྟོགས་ཟིན་པ་ཅན་གྱི་ཡིན་ཚུལ་གསུངས་པ་རེད། ཆོས་ཉིད་དགོངས་པ་མངོན་སུམ་རྟོགས་པའི་འཕགས་ལམ་མངོན་སུམ་གྱུར་འོང་དུས་དེའི་སྟོབས་ཀྱི་སྒོ་ནས། དེ་ནི་གཞན་ཕན་སྙིང་རྗེ་དང་བྱང་ཆུབ་ཀྱི་སེམས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་པོ་དེ་སོགས་ཐམས་ཅད་ནི་ས་དང་ལམ་གྱི་དེ་ནི་རྟོགས་པའི་གི་ཡོན་ཏན་ཞིག་ཡིན་དུས། ས་ལམ་གྱི་རྟོགས་པ་གང་ལ་ཡོད་པ་དེ་ལ་དེ་ས་ལམ་གྱི་རྟོགས་པའི་ཡོན་ཏན་ཐམས་ཅད་མ་འབད་རྩོལ་སྒྲུབ་རྩ་ནས་མི་དགོས་པ་ཅིག་ལྷུན་རྫོགས་ཚུལ་དུ་མངོན་དུ་གྱུར་འོང་རྒྱུ་ཅིག་དེ་འདྲ་ཅིག་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཁོང་གི་རྩ་བའི་བླ་མ་དེ་ནི་འཇིགས་མེད་རྒྱལ་བའི་མྱུ་གུ་འདི་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཐམས་ཅད་དེ་ས་ལམ་ས་དང་ལམ་དེའི་ནང་ནས་འཕགས་པའི་ལམ་གྱི་རྟོགས་པའི་མངོན་དུ་གྱུར་དགོས་པའི་ཡོན་ཏན་ཡིན་དུས་དེ་ཐམས་ཅད་མངོན་དུ་གྱུར། དེ་མངོན་དུ་གྱུར་ཚར་ནས་བཟུང་དེ་ལ་དེ་ནི་སེམས་ཅན་གཞན་དོན་ལ་དུས་ཉིན་མཚན་དུས་དྲུག་ཟེར་ན་ཚེ་འཁོར་བ་ཐོག་མ་ནས་མིན་པ་ནས་ད་ལྟའི་བར་དུ་ཟེར་ན་འདྲ་དུ་མདོར་ན་བདག་གཞན་ནོར་གསུམ་པོ་གང་གི་དོན་དུ་ལ་སེམས་ཅན་གཞན་དོན་བྱེད་པ་ལ་ད་དཀའ་ངལ་རྩ་ནས་མེད་པ་ངང་ངམ་ཤུགས་ཤུགས་ཀྱིས་བྱས་ཚད་ཐམས་ཅད་དེ། དེ་ནས་གཞན་དོན་དུ་འགྱུར་འགྲོ་རྒྱུ་ཅིག་ད་དེ་འདྲ་ཅིག་རེད། སྤྱིར་བཏང་གི་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་གཞན་དོན་སྒྲུབ་ཀྱི་ཡོད་ཟེར་ན་ཡང་སྒྲུབ་ཚད་ཐམས་ཅད་དེ་རང་དོན་རེད་བསྡད་ཡོད་རེད། ས་བཅུ་གི་རྟོགས་པ་གང་རུང་མངོན་དུ་གྱུར་ཚར་བའི་འཕགས་པ་ཐམས་ཅད་ཀྱིས་ནི་བདག་དོན་རྐྱང་རྐྱང་སྒྲུབ་ཀྱི་ཡོད་ཟེར་ན་ཡང་གཞན་དོན་འབའ་ཞིག་པ་རེད་བསྡད་ཡོད་རེད། དེ་ཡིན་དུས། འཕགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་མཛད་ཚད་ཐམས་ཅད་དེ་གཞན་དོན་མ་ཡིན་པའི་མཛད་པ་གཏན་ནས་མི་མངའ་བ་རེད། སོ་སོའི་སྐྱེ་བོ་ཐམས་ཅད་ཀྱི་བྱས་ཚད་ཐམས་ཅད་དེ་རང་དོན་མ་ཡིན་པ་མི་སྲིད་པ་ལྟ་བུ་འོ་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་འཕགས་པའི་གི་རྟོགས་པ་མངོན་དུ་གྱུར་ཟིན་པའི་རྒྱུ་མཚན་དེ་ལ་བརྟེན་ནས་གཞན་དོན་འབའ་ཞིག་ཏུ་དེ་ནི་དོན་དུ་གཉེར་དགོས་པ་དེ་འདྲ་ཅིག་དང་བྱས་ཚད་ཐམས་ཅད་གཞན་དོན་འབའ་ཞིག་ཏུ་སོང་དགོས་པའི་དེ་འདྲའི་འཕགས་པའི་ལམ་གྱི་དེ་ངེས་རྟོགས་ལྡན་པ་ཅིག་རེད་བྱུང་འདུག་ཁོང་གི་ད་མཛད་པ་འཕྲིན་ལས་འདྲ་པོ་དེ་གཞན་དོན་འབའ་ཞིག་ཏུ་སོང་བཞག་པའི་གི་འཕགས་ལམ་གྱི་རྟོགས་པའི་གི་རང་མདངས་མངོན་དུ་གྱུར་ཟིན་པ་དང་། ཕྱི་ས་དང་འཕྲོད་ཟིན་པ་དེ་འདྲ་ཅན་གྱི་ཡིན་ན་ཡང་། རང་ཉིད་རང་གི་རྟོགས་པའི་གི་ད་དྲོད་ཚད་གཉིས་པ་འདྲ་པོ་དང་རང་ཉིད་ས་ལམ་གྱི་རྟོགས་པ་སོང་གཏོང་ན་སྲིད་ཞིར་མ་བཞེངས་གསུངས་དུས། འོ་ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེས་ཞི་ལ་མི་གནས་པར་གསུངས་པ་ནང་གི་ད་འདི་གོང་ནས། འཁོར་བའི་བྱ་དཀའ་སྙིང་པོ་མེད་པ་ངས་དགོངས་པ་མངོན་སུམ་གཟིགས་ཡོད་པ་དེ་གིས་ད་ཤེས་པས་སྲིད་ལ་མི་གནས་པས་གསུངས་དུས་སྲིད་མཐའ་འགེགས་བྱེད་གྱུར་པའི་གི་ཤེས་པར་ཤེས་རབ་སྟོང་པ་ཉིད་དུ་མངོན་སུམ་རྟོགས་པ་ཞེས་པའི་རྟོགས་པ་དེ་མངོན་དུ་གྱུར་ཚར་བ་ཡིན་དུས་སྲིད་པ་ཁམས་གསུམ་པོ་འདི་ལ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་སྲིད་པ་བཅུད་ཀྱི་སེམས་ཅན་གང་ལ་ཡང་ད་མདོར་ན་སྐྱེ་འོང་བསམ་པའི་གི་དོགས་པ་ཙམ་ཡང་མི་དགོས་པའི་གི་རྒྱུ་ས་བོན་དེ་དྲུངས་འབྱིན་གྱི་ཚུལ་དུ་བྱས་ཏེ་ཁམས་གསུམ་གྱི་རིགས་དྲུག་གི་འཁོར་བ་ཐམས་ཅད་དེ་མཐར་ཕྱིན་དུ་མཛད་ནས་ཨེ་ནི་སྤོང་ཚར་སོང་པ་དེ་འདྲ་ཅན་གྱི་རེད་གསུངས་རེད། ཤེས་པས་སྲིད་ལ་མི་གནས་པའི་རང་གི་རེད་གསུངས་རེད། ཡང་སྲིད་མཐའ་ལས་གྲོལ་བའི་གི་ཐར་པ་བྱང་ཆུབ་ཀྱི་ལམ་མངོན་དུ་གྱུར་ཚར་བ་ཅན་གྱི་ཡིན་ན་ཡང་། བྱང་ཆུབ་ཀྱི་འབྲས་བུ་དེ་ལ་བྱང་ཆུབ་ཆུང་བ་དང་བྱང་ཆུབ་འབྲིང་པོ་དང་བྱང་ཆུབ་ཆེན་པོ་ཟེར་ནས་དེ་བྱང་ཆུབ་ཆེན་པོའི་གོ་འཕང་དེ་ཆེ་འབྲིང་ཆུང་གསུམ་གྱི་སྐྱེས་བུ་གསུམ་གྱི་ལམ་ལ་བརྟེན་པའི་འབྲས་བུ་བྱང་ཆུབ་རྣམ་པ་གསུམ་ཟེར་ནས་བཞག་པ་ལྟ་བུ་ཅན། དེ་བྱང་ཆུབ་ཆུང་གི་ཉན་ཐོས་དང་རང་སངས་རྒྱས་ཀྱི་བྱང་ཆུབ་ལྟ་བུ་དེ་ཡང་སྲིད་མཐའ་ཁམས་གསུམ་འཁོར་བའི་གི་མཐའ་ལས་གྲོལ་བྱེད་གྱུར་པའི་ཤེས་རབ་ཀྱི་མཐའ་ཁེགས་ཏེ་ཡོད་ན་ཡང་། ཞི་མཐའ་འགོག་པ་འགོག་མཐའ་ལ་ལྷུང་བཞག་པ་དང་སྲིད་མཐའ་ཞི་བའི་གི་མཐའ་ལ་ལྷུང་བཞག་རྒྱུ་ཅན་དེ་དེ་ནི་ཕར་བཀག་བྱེད་གྱུར་པའི་གཞན་ཕན་སྙིང་རྗེ་ཆེན་པོ་དེ་དེ་ནི་མེད་པ། གཞན་ཕན་སྙིང་རྗེ་མེད་པའི་རྒྱུ་མཚན་གྱི་སྒོ་ནས་སྲིད་མཐའ་ཁེགས་ན་ཡང་ཤེས་རབ་ཀྱི་སྲིད་མཐའ་ཁེགས་ན་ཡང་སྙིང་རྗེའི་ཞི་མཐའ་ཁེགས་མ་ཐུབ་ནས་ཞི་མཐའ་འགོག་པའི་མཐའ་ལ་ཡོངས་སུ་ལྷུང་སོང་གི་ལྟ་བུ་དེ་འདྲའི་གི་བྱང་ཆུབ་ཅན་ཡིན་དུས། དེ་ལྟ་བུ་ཅན་མ་ཡིན་པ་འདི་ནི་བྱང་ཆུབ་ཆེན་པོ་མངོན་དུ་གྱུར་བྱེད་གྱུར་པ་གྱུར་ཟིན་པའང་གྱུར་པ། ཐོབ་པ་གྱུར་པ་དེ་འདྲའི་ཅན་གྱི་རེད་གསུངས་པ་དེ་ཡིན་པའི་རྒྱུ་མཚན་དེ། ད་ཞི་བའི་མཐའ་ལ་མི་གནས་པའི་གི་ཐབས་ཞི་མཐའ་འགོག་བྱེད་གྱུར་པའི་ཐབས་སྙིང་རྗེ་ཆེན་པོ་མངོན་དུ་གྱུར་པ་རེད་བ་གསུངས་པ་རེད། དེ་ཡིན་དུས་སྲིད་པ་ཁམས་གསུམ་འཁོར་བའི་མཐའ་དང་ཞི་བ་མྱ་ངན་ལས་འདས་པའི་འགོག་མཐའ་རྣམ་པ་གཉིས་ཀ་དེ་ཡོངས་སུ་དེ་ནི་ཁེགས་བྱེད་གྱུར་པའི་གི་ཐེག་པ་ཆེན་པོའི་གི་གཞུང་ཡོངས་སུ་རྫོགས་ཟིན་པ་དང་ཐེག་པ་ཆེན་པོའི་དགོངས་པ་ཡོངས་སུ་བརྙེས་ཟིན་པ་དང་ཐེག་པ་ཆེན་པོའི་གི་འབྲས་བུ་ཡོངས་སུ་བརྙེས་ཟིན་པ་ཅིག་བྱང་ཆུབ་པའི་དགོངས་པ་མཛད་པ་དེ་འདྲ་ཅན་གྱི་རེད་འདུག་གསུངས་རེད། ཁོང་གི་བླ་མ་དེ། དེ་ཡིན་པའི་རྒྱུ་མཚན་དེ་ཧ་གོ་བ་དང་དོན་རྟོགས་པ་དང་བཀའ་དྲིན་དེ་དྲན་པའི་སྒོ་ནས་དེ་ནི་ཀྱི་ཡོན་ཏན་སངས་རྒྱས་ཐམས་ཅད་དང་མཉམ་དུ་ཡོད་ན་ཡང་བཀའ་དྲིན་ནི་མཚུངས་ཟླ་ཐམས་ཅད་དུ་བྲལ་དགོས་པའི་གི་བླ་མ་ཁོང་གི་རྩ་བའི་བླ་མའི་ཞབས་ལ་དེ་ནི་ཐོག་མ་ཕྱག་འཚལ་གྱི་ཡིན་གསུངས་ནས་དོན་གསུམ་པའང་ད་ཐོག་མའི་སྤྱིའི་སྔོན་འགྲོའི་དོན་རྣམ་པ་བཞི་ཡོད་པའི་ནང་ནས་དོན་དག་གསུམ་པ་འདི་འཆད་པ་ཞེས་པའི་ཐོག་མ་ལ་དེ་ནི་བཀའ་དྲིན་མཚུངས་ལྡན་གྱི་རྩ་བའི་བླ་མ་ལ་ཕྱག་འཚལ་བ་འོ་དེ་རེད། དེ་ནས་ད་དོན་གསུམ་པ་འཁོར་བའི་གི་ཉེས་དམིགས་ཀྱི་གྲས་ལའང་དེ་ནས་རྣམ་པ་གཉིས་ཡོད་གསུངས་རེད། དེའི་རྣམ་པ་གཉིས་ཡོད་རྒྱུ་དེ། དང་པོ་ཆོས་ཉན་པའི་གི་ཚུལ་ག་འདྲ་ཅིག་འཆད་ཉན་བགྱིས་པའི་གི་ཚུལ་ག་འདྲ་རེད་ཟེར་བ་དེ་དང་། གཉིས་པ་བཤད་བྱའི་གི་ཆོས་ཀྱིས་འཁོར་བའི་གི་སྡུག་བསྔལ་སྤྱི་བསམ་པ་དང་གསུངས་པ་རེད། བཤད་བྱ་ཆོས་དངོས་བཤད་པ། ཆོས་ཉན་ཚུལ་ག་འདྲ་ཞིག་ཉན་དགོས་ཀྱི་རེད་ཟེར་བ་དེ་དང་། ཆོས་བཤད་པའི་གི་བཤད་བྱ་ཆོས་ཀྱི་རིམ་པ་རྣམ་པ་གཉིས་ཡོད་པའི་ནང་ནས། ད་ཐོག་མ་ཆོས་ཉན་ཚུལ་དེ་དག་ཐམས་ཅད་ནི་ཁ་སང་སྔོན་མ་གོང་ནས་ད་ཀྱི་ག་རེ་ཟེར་གི་རེད། འོ་སྣོད་ཀྱི་སྐྱོན་གསུམ། དྲི་མ་དྲུག་མི་མཛེས་པ་རྣམ་པ་ལྔ་དང་བཅས་པ་ཐམས་ཅད་ཕར་སྤོང་། དེ་ནས་ཡང་དག་པའི་གི་འདུ་ཤེས་རྣམ་པ་བཞི་དང་། དེ་བཞིན་དུ་ཕ་རོལ་ཏུ་ཕྱིན་པ་དྲུག་ཚང་བའི་སྒོ་ནས་ཉན་དགོས་ཚུལ་སོགས། དེ་ཆོས་འཆད་ཉན་བགྱིས་ཚུལ་དེ་ཐོག་མར་ཁ་སང་སྔོན་ནས་བཤད་ཟིན་པ། འོ་དེ་དང་གཅིག་པ་གཅིག་ཟིན་ཡིན་གསུངས་པ་རེད། དེ་དང་ལྡན་པ་ལྟ་བུ་དང་། དེ་ལྟ་བུའི་ཚུལ་གྱི་སྒོ་ནས་དེ་ནི་འདི་ཡང་ད་དོན་དག་རྣམ་པ་གསུམ་པ་འཁོར་བའི་གི་ཉེས་དམིགས་བཤད་པ་འདི་སྐབས་སུ་ཡང་དེ་འདྲ་ཞིག་ནི་ཉན་སྟངས་གཅིག་པ་ཡིན་གསུངས་པ་རེད། ད་བཤད་བྱ་ཆོས་ཀྱི་དོན་དག་དེ་ནི་སྔར་ཁ་སང་དང་པོ་དང་མི་འདྲ་བའི་སྐབས་གཉིས་པ། གཉིས་པའི་སྐབས་དང་གཉིས་པ་ཚེ་མི་རྟག་པའི་དོན་དག་དང་མི་འདྲ་བའི་གི་ད་འཁོར་བའི་ཉེས་དམིགས་ཟེར་ནས་དེ་ནི་བཤད་འོང་དུས། གཉིས་པར་དེ་བཤད་པར་བྱ་བའི་གི་ཆོས་ལ་དེ་ནི་འཁོར་བའི་གི་སྡུག་བསྔལ་སྤྱི་ལ་སྤྱིར་བཏང་འཁོར་བ་མཐོ་རིས་གང་ལ་སྐྱེས་ཀྱང་སྡུག་བསྔལ་འབའ་ཞིག་པ་མ་གཏོགས་ཀྱི་བདེ་བའི་གོ་སྐབས་མེད་ཚུལ་བཤད་པ་དང་། ཁྱད་པར་དུ་བྱེ་བྲག་ཏུ་རིགས་དྲུག་ད་མཐོ་རིས་གསུམ་དང་ངན་སོང་གསུམ་པོ་གང་ལ་སྐྱེས་ཀྱང་རང་རང་སོ་སོའི་སྡུག་བསྔལ་ཡང་བསམ་གྱིས་མི་ཁྱབ་པ་ཡོད་ཚུལ་དེ་སོགས་ཐམས་ཅད་ཀྱི་དོན་དུ་བཤད་པ་དེ་རྣམ་པ་གཉིས། དོན་དུ་འཁོར་བ་སྤྱིའི་སྡུག་བསྔལ་ལ་བསམ་པ་དང་། བྱེ་བྲག་རིགས་དྲུག་སོ་སོའི་སྡུག་བསྔལ་ལ་བསམ་པ་རྣམ་པ་གཉིས། དེ་གཉིས་ཀྱི་ནི་ད་དང་པོ་སྤྱིར་བཏང་གི་འཁོར་གསུམ་འཁོར་བ་ཟེར་མཁན་དེ་གང་ལ་སྐྱེས་ཀྱང་སྡུག་བསྔལ་འབའ་ཞིག་མ་གཏོགས་བདེ་བའི་གི་གོ་སྐབས་རྩ་ནས་མེད་ཚུལ། འོ་ད་དེའི་སྒོ་ནས་མར་བཤད་ཀྱི་ཡིན་གསུངས་རེད། དང་པོ་ནི་སྔར་བཤད་པ་དེ་ལྟར། རྙེད་པར་དཀའ་བའི་དལ་འབྱོར་རྙེད་ཀྱང་ཡུན་རིང་སྡོད་ལོང་མེད་པར་མི་རྟག་པ་འཆི་བའི་དབང་དུ་འགྲོ། ཤི་ནས་ཀྱང་མི་ཤི་བའང་ཆུ་སྐམ་པ་ལྟ་བུ་ཞིག་ཡིན་ན་དེ་ཀ་ལས་གཞན་མི་འདུག་ཀྱང་ཤི་ནས་མེད་དུ་མི་འགྲོ་ཞིང་སྐྱེ་བ་ལེན་དགོས་པ་ཡིན་གསུངས་པ། འོ་དེ་རེད། ད་དེ་གསུངས་དུས་ད་ཁ་སང་གོང་ནས་དལ་འབྱོར་18་དང་མཚུངས་པའི་མི་ལུས་རིན་པོ་ཆེ་ཟེར་བ་དེ་རྒྱུ་ཡི་སྒོ་ནས་བསོད་ནམས་ཚོགས་བསགས་རྒྱ་ཆེན་པོ་བྱས་ལ་མ་བརྟེན་ན་ཐོབ་པ་རྩ་ནས་མི་སྲིད་ཚུལ། དེ་ཐོབ་པར་བྱ་བའི་གི་ཚུལ་དེ་དཀའ་ཚུལ་དེ་གཅིག་དཔེ་ཡི་སྒོ་ནས་བསམ་བློ་གཏོང་ན་ཡང་འདྲ། གྲངས་ཀྱི་སྒོ་ནས་བསམ་བློ་གཏོང་ན་འདྲ། རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་ད་རྙེད་པ་ཧ་ཅང་དཀའ་མོ་ཅན་གྱི། རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་རྙེད་པ་དཀའ་ཚད་ཐམས་ཅད་དུ་ཚང་ཞིང་། དོན་གཅིག་རྙེད་ཚར་བ་ཅན་གྱི་ཡུལ་རྙེད་དུ་ཡོད་པ་ཡིན་ན། རྙེད་ཚར་རྒྱུ་གཅིག་གི་མི་ལུས་ཟེར་བ་འདི་ནི་དེ་ནི་རྟག་པ་བརྟན་པ་ཟེར་བ་དེ་ནི་ད་སྐར་མ་གཅིག་དང་སྐད་ཅིག་ཙམ་ཡང་མི་སྡོད་པ། འགག་པའི་ཆོས་ཅན། འཇིག་པའི་ཆོས་ཅན་གྱི་རང་བཞིན་དེ་འདྲའི་འབའ་ཞིག་པ་རེད་མ་གཏོགས། འཆི་བ་ངེས་ཅན། ནམ་འཆི་ཆ་མེད། འཆི་རྐྱེན་ངེས་མེད་གསུམ་གྱི་སྒོ་ནས་ཐག་ཆོད་དགོས་པ་དེ་འདྲ་ཅིག་རེད་མ་གཏོགས། ཀྱི་འཆི་རྒྱུ་མེད་པ་ལྟ་བུ་དེ་འདྲའི་གི་རྟག་པ་བརྟན་པ་བསྡད་ས་མེད་པ་དེ་འདྲའི་ཅན་གྱི་དོན་དག་དེ་ཤེས་ཟིན་པ་རེད་ཀྱི་རེད་གསུངས་རེད། དེ་ནས་ཡང་ཤི་འགྲོ་དུས་ད་ཤི་ནས་ཚར་རེད་ཟེར་འདྲ་བོ་ཅིག་ཤི་ཚར་དུས་ཤི་སྟངས་དེ་ག་འདྲས་ཟེར་ན། ཕར་ཅིག་མེ་ཤི་སོང་ཟེར་དུས་རྩ་ནས་མེ་རྩ་མེད་གཙང་དག་བྱས་ནས་ཕར་མེ་གི་རྒྱུན་རྩ་ནས་ཐོན་རྒྱུ་མེད་པ་ཅན་གྱི་རྒྱུན་གཏན་ཆད་བྱས་ནས་ཕར་ཆད་སོང་རྒྱུ་འདྲ་བོ། རྒྱུ་རྩ་མེད་རེད་སོང་རྒྱུ་མེ་ཤི་བ་ཟེར་ལྟ་བུ་དེ་འདྲ་ཅན་གྱི་ཡིན་ན་ད་ཨ་ཅང་ཅོ་ད་ཤི་ཤུལ་དེ་རེད་གསུངས་པ་རེད། ཡང་ཆུ་ཆད་སོང་ཆུ་མེད་སོང་ཟེར་དུས་ཆུ་སྐམ་སོང་བ་དེ་ཆུ་རྩ་མེད་གཏན་མེད་རེད་ནས་སྐམ་ཚར་སོང་བ་འདྲ་བོ་ཅན་གྱི། ང་རང་ཚོ་གི་སྲོག་ཆགས་ཀྱི་རིགས་དྲུག་གང་ཟག་དེ་ཤི་སོང་ཟེར་དུས་རྩ་ནས་རྩ་མེད་གཏན་མེད་རེད་ནས་གཏན་ནས་མེད་པ་ཅན་གྱི་ཆགས་འགྲོ་གི་ཡོད་པ་ཅན་གྱི་ཡིན་ན་ད་དེ་ནི་དགའ་ཤོས་སྐྱིད་ཤོས་དེ་རེད་གསུངས་པ་རེད། ད་འདི་ལ་གོ་རྒྱུ་ཆེན་པོ་ཞེ་དྲག་རེད། ང་རང་ཚོ་གི་འཛམ་གླིང་འཇིག་རྟེན་གྱི་ཁམས་འདི་ན་ཆོས་ལུགས་ལྟ་ལུགས་360་ལ་སོགས་པ་ཡོད་རེད། དེ་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་གི་ཚར་བའི་གི་རྗེས་སུ་ཆོས་ལུགས་གསར་པ་མང་པོ་ཞེ་དྲག་འོང་བ་རེད་སྔོན་མ། དེ་ནས་འདི་སྟོན་པ་མྱ་ངན་ལས་འདས་ནས་ལོ་400 500 600་དེ་འདྲའི་གི་མཚམས་སུ་དེ་ནས་ཆོས་ལུགས་མང་པོ་དང་ལྟ་ལུགས་མང་པོ་ཅིག་ཞེ་དྲག་ཅིག་ཆོས་ལུགས་འདྲ་རྒྱ་མི་འདྲ་སྟངས་མང་པོ་ཅིག་དར་འོང་བ་རེད། ད་དེ་འདྲའི་ཅན་གྱི་དེ་ཁ་སང་གོང་ནས་ཞུས་པ་ནང་གི་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་ཡིན་པའི་རྒྱུ་མཚན། ནང་བཅུད་ཀྱི་སྐྱེ་འགྲོ་ཐམས་ཅད་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་དུས་ད་ལྟའི་སྐབས་སུ། ད་ཆོས་ལུགས་སྔ་མ་བྱུང་མྱོང་མཁན་ད་ལྟ་མེད་ཚར་རྒྱུ་ཞེ་དྲག་མང་པོ་རེད། ད་ལྟ་ཞེ་དྲག་ཆོས་ལུགས་མང་པོ་དེ་གནས་ཡོད་མ་རེད། ཕལ་ཆེར་རྩ་མེད་གཙང་དག་མང་པོ་ཞེ་དྲག་རེད་ཚར་རེད། དེ་ད་ད་ལྟ་ལྷག་མ་ཡོད་ཡོད་རྒྱུ་ཅིག་དང་བཅས་ལ་ཅིག་ཚང་མས་ཟེར་གྱི་འདུག་བ། དེ་འཛམ་བུ་གླིང་གི་ཆོས་ལུགས་ཆེན་པོ་བཞི་ཟེར་ནས། དེ་ཆོས་ལུགས་ཆེན་པོ་བཞི་ཟེར་འདུག་རྒྱུ་ཅན་དེ། ད་རྒྱ་ཆེ་ཤོས་གྲངས་མང་ཤོས་འདྲ་ཅིག་ཡེ་ཤུ་གི་ཆོས་ལུགས་དེ་རེད། དེ་ནས་གཉིས་པ་ད་ནང་པ་སྔོན་མ་བརྩི་གི་ཡོད་རེད། ད་ནང་པ་གཉིས་པ་འཇོག་གི་ཡོད་ན་གསུམ་པ་འཇོག་གི་ཡོད་ན་དེ་ཙམ་གྱི་དེ་སླེབས་འོང་གི་ཡོད་རེད། དེ་ནས་ནང་པའི་ཆོས་ལུགས་ཟེར་ཡ་འདྲ་བོ། དེ་ནས་ཧིན་རྡུ་གི་ཆོས་ལུགས། དེ་ནས་ཡེ་ཤུ་གི་ཆོས་ལུགས་ཟེར་གྱི་ནས། ད་དེ་གི་ཆོས་ག་རེ་ཟེར་གི་རེད། ཁ་ཤས་ཀྱི་ཆོས་ལུགས་ཟེར་ནས། འོ་ད་ཡེ་ཤུ་དང་གཅིག་ནང་པ་དང་གཉིས། དེ་ དེ་ནི་ཁ་ཤས་དང་གསུམ་ཧིན་དུ་དང་བཞི་པོ་དེ་དག་ཐམས་ཅད་ལ་ད་ལྟ་ང་རང་ཚོ་གི་འཛམ་གླིང་འདིའི་ཐོག་ལ་ཡོད་དགོས་པའི་ཆོས་ལུགས་མི་འདྲ་བ་མང་དག་ཅིག་རེད་དེ། དེའི་ནང་ནས་ཀྱང་ད་སྐད་གྲགས་ཆེ་འདྲ་པོ་དང་འབོར་ཆེ་འདྲ་ཅན་གྱི་ཆོས་ལུགས་ཆེན་པོ་བཞི་ཟེར་འདུག་ཅེས་འོ་དེ་དག་ཐམས་ཅད་རེད། དེ་གང་ལྟར་ཀྱང་ད་ལྟ་བཞི་མ་གཏོགས་མེད་པ་ལྟ་བུ་དང་། སྔ་མའི་དུས་སུ་ཧ་ལས་པའི་གི་མང་པོའི་རྣམ་གྲངས་ཆོས་ལུགས་ཡོད་པ་ཐམས་ཅད་ལ། དེ་ཆོས་ལུགས་ལ་ཕྱི་པ་དང་ནང་པ་ཟེར་དགོས་རྒྱུ་གི་ཁྱད་པར་རྣམ་པ་གཉིས་ཤེས་དགོས་གི་ར། ཕྱི་པའི་ཆོས་ལུགས་དང་ཆོས་ལུགས་ནང་པ་དང་ཆོས་ལུགས་ཕྱི་པ་ཟེར་ནས། ད་དེ་གི་ཕྱི་ནང་གཉིས་ཀྱི་ཁྱད་པར་དང་ཕྱི་ནང་གཉིས་ཀྱི་གོ་དོན་གཅིག་པོ་ལ་ཞེ་དྲག་གི་མང་པོ། བཤད་ན་བཤད་རྒྱུ་ཡོད་པ་ཅན། ཉན་ན་ཉན་རྒྱུ་ཡོད་པ་ཅན་དེ་འདྲའི་རེད་མ་གཏོགས་གྱུར་པའི་གི་ལམ་སང་ཅིག་ཆོས་ལུགས་ཕྱི་པ་དང་ནང་པ་ཟེར་བའི་གི་དོན་དག་གཅིག་པོ་ཅིག་ལམ་སང་ཉན་ཚར་འགྲོ་རྒྱུ་དང་ཤེས་ཚར་འགྲོ་རྒྱུ་དེ་འདྲ་ཅིག་མ་རེད། དོན་དག་རྒྱ་ཆེན་པོ་ཅིག་དང་གོ་བ་གཏིང་ཟབ་མོ་ཅིག་རེད་འདི་སོ། དེ་གང་ལྟར་ཀྱང་ད་ཕྱི་ནང་གཉིས་ཀྱི་ཁྱད་པར་དེ་གང་ལ་ཐུག་བསྡད་ཡོད་རེད་ཟེར་དུས། སྐྱེ་འགྲོ་ཐམས་ཅད་ཤི་འགྲོ་དུས་ཙམ་ནས་ཤི་ཚར་དུས། མདོར་ན་ཚེ་ཕྱི་མ་རྩ་ནས་ཡོད་མ་རེད། སྐྱེ་བ་རྗེས་མ་རྩ་ནས་ཡོད་མ་རེད། མི་ཤི་བ་ནང་བཞིན་བྱས་ནས་སྐྱེ་འགྲོ་ཐམས་ཅད་ཤི་སྟངས་དེ་མི་ཤི་ཤི་ནང་བཞིན་དང་ཆུ་སྐམ་སྐམ་ནང་བཞིན་རྩ་མེད་གཙང་དག་འགྲོ་གི་རེད་ཟེར་མཁན་ཐམས་ཅད་ཚང་མའི་ཆོས་ལུགས་དེ་ལ་ཆོས་ལུགས་ཕྱི་པ་ཟེར་འདུག་གི་ཡོད་རེད། ད་སྔ་མ་ཆོས་ལུགས་ཕྱི་པའི་གི་གྲས་ལ་ཡང་ཐེ་བསྡད་རྒྱུ་ཅན་གྱི་ནང་པ་དང་ཧ་ཅང་གི་ཉེ་པོ་ཡིན་མཁན་གྱི་གྲངས་ཅན་པའི་གི་ཆོས་ལུགས་ཀྱི་ནང་ཚན་འོད་འཁྲུགས་པ་ཟེར་འདྲ་པོ་དང་གཅེར་བུ་པའི་གི་གྲངས་ལྟ་བ་འཛིན་བསྡད་མཁན་ད་དེ་སོགས་འཛམ་བུ་གླིང་ལ་ཡོད་རེད། དེ་རྩ་མེད་གཙང་དག་རེད་ཡོད་མ་རེད། ཁོང་ཚོ་བསམ་བློ་གཏོང་དགོས་པ་ཡིན་ན་གཅིག་ལས་རྒྱུ་འབྲས་དགེ་བཅུ་ཁས་ལེན་རེད། མི་དགེ་བཅུ་ཁས་ལེན་རེད། ཁོང་ཚོ་གི་དགེ་བ་བཅུ་སྒྲུབ་དགོས་པ་ཁས་ལེན། དགེ་བཅུ་སྒྲུབ་པ་ཁས་ལེན། མི་དགེ་བཅུ་པོ་སྤང་བྱ་ཁས་ལེན། དེ་བཞིན་དུ་ལས་རྒྱུ་འབྲས་ཆ་ཚང་ཁས་ལེན་དུ་རེད། ཚེ་སྔ་ཕྱི་ཡོད་པ་ཁས་ལེན་རེད། དགེ་བ་བྱས་ན་ཚེ་ཕྱི་མ་རང་ལ་བདེ་སྐྱིད་ཐོབ་རྒྱུ་ཡོད་པ་དང་། སྡིག་པ་བྱས་ན་རང་སྡུག་བསྔལ་འབའ་ཞིག་འགྲོ་རྒྱུ་ཡོད་པ་བཅས་ཁས་ལེན་བསྡད་མཁན་ཅན་གྱི། སྐྱེ་བ་སྔ་ཕྱི་དང་ཚེ་སྔ་ཕྱི་གཉིས་ཀ་ཁས་ལེན་པའི་རྒྱུ་མཚན་སྟེང་དུ་ལ་ལས་རྒྱུ་འབྲས་ཀྱང་ཁས་ལེན་མཁན་ཅིག་ཡིན་ན་ཡང་མཆོག་གསུམ་བསླུ་བ་མེད་པ་འདི་ཁོང་ཚོས་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་ཁས་ལེན་མི་ཐུབ་པའི་རྒྱུ་མཚན་དེ་ནི་ནང་པའི་གྲས་ལ་ཡང་མ་ཚུད་བསྡད་མཁན། ཕྱི་པའི་ནང་ནས་ཀྱང་ད་ཧ་ཅང་གི་ཅིག་ནང་པ་དང་མཐུན་བྱེད་མཁན་དེ་འདྲ་གི་ད་ལྟ་གཅེར་བུ་པ་གི་དེ་ནི་ཆོས་ལུགས་ཟེར་བསྡད་མཁན་ད་འདི་རེད། འདི་གི་ཚེ་སྔ་ཕྱི་ཁས་ལེན་འདུག་གི་ཡོད་རེད། དེ་ཙམ་རེད་མ་གཏོགས་གྱུར་པའི་གི་དེ་ནི་ད་ལོ་360་ལ་སོགས་པ་ད་ལྟ་གནས་དགོས་པའི་གི་ཡེ་ཤུ་པའི་ཆོས་ལུགས་བྱེད་མཁན་ཡིན་ན་འདྲ། ཧིན་དུ་གི་ཆོས་ལུགས་བྱེད་མཁན་ཡིན་ཀྱང་འདྲ། ཁ་ཤས་ཀྱི་ཆོས་ལུགས་བྱེད་ཚད་ཐམས་ཅད་ཚང་མ་གཅིག་གི་ང་རང་ཚོ་གི་སྐྱེ་འགྲོ་སེམས་ཅན་ཐམས་ཅད་ཤི་དུ་འགྲོ་དུས་ཤི་སྟངས་ག་འདྲ་རེད་ཟེར་དུས་མི་ཤི་བ་ལྟ་བུ་དང་ཆུ་སྐམ་པ་ལྟ་བུ་རྩ་མེད་གཙང་དག་རེད། ཐམས་ཅད་དེ་དེའི་སྟེང་དུ་བྱས་བསྡད་ནས་མདོར་ན་སྐྱེ་བ་སྔ་ཕྱི་རྩ་ནས་ཁས་ལེན་རྒྱུ་ཡོད་མ་རེད། ཚེ་སྔ་ཕྱི་རྩ་ནས་ཁས་ལེན་རྒྱུ་ཡོད་མ་རེད། དེ་ཚེ་སྔ་ཕྱི་དེ་སྐྱེ་བ་སྔ་ཕྱི་ཁས་ལེན་འདུག་མཁན་དེ་ད་ཐུན་མོང་མིན་པ་འདྲ་པོ་དེ་ད་ནང་པ་སངས་རྒྱས་པ་ཟེར་བ་དེ་ཡིན། དེ་ནང་པ་སངས་རྒྱས་པའི་ཁྱད་ཆོས་ཀྱི་ལྟ་བ་དེ་ནང་པ་སངས་རྒྱས་པ་ཡིན་ན་ཁྱད་ཆོས་ལྡན་པའི་ལྟ་བ་རྣམ་པ་གསུམ་ལྡན་དགོས་ཀྱི་རེད། ད་ནམ་རྒྱུན་ང་རང་ཚོ་གི་ཅིག་སྔ་མ་ནང་སོར་དེ་ན་སློབ་སྦྱོང་འདྲ་པོ་བྱས་ཚར་བའི་སྐད་ཆ་རེད་བ། དཔེར་ན་ལྟ་བ་གསུམ་དེ་ག་རེ་ཟེར་ན་མཆོག་གསུམ་བསླུ་མེད་དུ་ཁས་ལེན་པའི་ལྟ་བ་དང་གཅིག་བྱས། ལས་རྒྱུ་འབྲས་བསླུ་བ་མེད་པ་ཁས་ལེན་པའི་ལྟ་བ་དང་གཉིས་བྱས། ཚེ་སྔ་ཕྱི་ཡིན་གཅིག་མིན་གཅིག་ཡོད་པར་རྟོགས་པའི་ལྟ་བ་དང་རྣམ་པ་གསུམ་གྱིས་དེའི་ལྟ་བ་གསུམ་དེ་ལྡན་འདུག་ན་ད་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་བ་དེ་ཆོས་ལུགས་ནང་པ་ཟེར་མཁན་དེ་རེད། དེའི་ལྟ་བ་གསུམ་དེ་རང་རྒྱུད་ལ་ལྡན་མི་འདུག་ན་ཕ་མ་ནང་པ་ཡིན་ན་ཡང་ཅི་ཕན། མི་རིགས་ནང་པ་ཡིན་ན་ཅི་ཕན། ཁྱོད་ནང་པ་མ་རེད་ཟེར་ནས་འོ་ཐག་བཅད་རྒྱུ་ཅན་གྱི་གནད་འགག་འདྲ་པོ་དེ་དེའི་སྟེང་དུ་བསྡད་བསྡད་པ་འོ་དེ་འདྲ་ཅན་གྱི་རེད། ད་དེ་གའི་གི་རེད་དེ་སྔ་མ་ཐམས་ཅད་ང་རང་ཚོ་ས་སྐྱའི་མང་པོ་ཞིག་མདོར་ན་ཚུར་བསྡུས་བཞག་ན་ཀྱི་ཆོས་ལུགས་ཕྱི་པ་དང་ནང་པ་ཟེར་བའི་གི་གནད་འགག་ཐུག་ས་དེ་ད་སྐྱེ་བ་སྔ་ཕྱི་ཁས་ལེན་དང་མི་ལེན་འོ་དེའི་གནད་འགག་ཆེ་ས་ཅིག་ཐུག་འདུག་གི་ཡོད་རེད། ཨ་ནི་ཆོས་ལུགས་ཕྱི་པ་དག་གི་ད་ཟེར་སྟངས་ཕལ་ཆེར་ཚང་མ་གཅིག་པ་རེད། ཀྱི་ཤི་མ་ཤི་བར་དུ་ལ་བསྡད་ཀྱི་རེད། ལོངས་སྤྱད་ཀྱི་རེད། ཤི་ཚར་དུས་ཤི་སྟངས་དེ་འོ་ཆུ་སྐམ་པ་ལྟ་བུ་དང་མི་ཤི་བ་ནང་གི་རྩ་མེད་གཙང་དག་རེད་འགྲོ་གི་རེད། སྐྱེ་བ་རྗེས་མ་རྩ་ནས་ཡོད་མ་རེད། ད་ལྟ་སྐྱེ་བའི་གི་རྗེས་མཐུན་བྱེད་རྒྱུ་གི་སྐྱེ་བ་རྗེས་མ་ཟེར་གི་རྩ་ནས་ཡོད་མ་རེད་ཟེར་དེ་ཁས་མི་ལེན་ཡོང་དུས་གནད་འགག་དེ་ལ་ཐུག་བསྡད་པ་ཅན་གྱི་རེད། ད་ནང་པ་སངས་རྒྱས་པ་གིས་ད་འདི་ནས་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་ནང་གི་ཅན་གྱི་གི་ཤི་རྩ་མེད་གཙང་དག་རེད་འགྲོ་རྒྱུ་ཅན་དེ་རང་གི་ལུས་ངག་ཡིད་གསུམ་གྱི་ནང་ནས་རང་གི་ལུས་དེ་ཤི་འགྲོ་དུས་རྩ་མེད་གཙང་དག་རེད་གི་རེད། རང་གི་ངག་འདི་རྩ་མེད་གཙང་དག་རེད་གི་རེད། མི་ཤི་བ་དང་ཆུ་སྐམ་པ་ནང་གི་རྩ་མེད་རེད་འགྲོ་གི་རེད། ཡིན་ན་ཡང་ཤི་བའི་གནས་སྐབས་ན་ཡང་སེམས་འདི་ལུས་ངག་ཡིད་གསུམ་གྱི་ནང་ནས་ཡིད་འདི་ནི་རྩ་མེད་གཙང་དག་ རྩ་བ་ཉིད་ནས་རྩ་མེད་གཏོང་སྟངས་རིག་གི་མ་རེད། སེམས་དེ་ནི་མེད་པ་རྩ་ནས་རིག་རྒྱུ་ཡོད་མ་རེད། དེ་མེད་པའི་རིག་རྒྱུ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་སྐྱེ་བ་ཕྱི་མ་ཡོད་རེད། ཡང་བསྐྱར་རིགས་དྲུག་གང་རུང་འགྲོ་ནས་ཁོ་མཐོ་རིས་དང་ངན་སོང་གང་ལ་འགྲོ་དགོས་ཀྱི་ཡོད་མེད་དེ། ཡར་བདེ་བའི་ས་ལ་འགྲོ་ན་མར་ངན་སོང་སྡུག་བསྔལ་གྱི་ས་ལ་འགྲོ་ན། བདེ་སྡུག་གཉིས་པོ་གང་རུང་གི་གནས་རིགས་དེ་ལ་འགྲོ་བྱེད་སྤྱོད་པའི་གི་རྒྱུ་དང་ལམ་ཁ་འདྲ་པོ་དེ་ལས་དགེ་སྡིག་གཉིས་ཀྱི་རྗེས་སུ་ལ་འབྲངས་ནས་དེ་སྐྱེ་བ་ཕྱི་མ་ལ་འགྲོ་རྒྱུ་དང་གྲོལ་རྒྱུ་འབའ་ཞིག་པ་རེད་མ་གཏོགས། འོ་ད་ཚེ་རྣམ་པར་ཤེས་པ་འདི་རྩ་མེད་གཏོང་སྟངས་རི་རྩ་ནས་ཡོད་མ་རེད་ཟེར་རྒྱུ་ཅན་དེ་ད་ནང་པ་སངས་རྒྱས་པ་རེད། དེ་ཡིན་དུས་རྩ་ནས་ཕྱི་ནང་གཉིས་ཀྱི་ཁྱད་པར་གྱི་རྩ་བ་གཅིག་དེ་ལ་ཐུག་འདུག་གི་ཡོད་རེད། ཡིན་ན་ཡང་མུ་སྟེགས་གཅེར་བུ་པ་གིས་སྐྱེ་བ་ཕྱི་མ་ཁས་ལེན་གྱི་ཡོད་རེད་དེ། དེ་ནི་ཁོང་ཚོ་ག་རེ་ཞིག་ནང་པའི་གྲལ་ལ་མ་ཚུད་པ་རེད་ཟེར་ན། དེ་ནི་མཆོག་གསུམ་བསླུ་བ་མེད་པ་དེ་ཁས་ལེན་ཤེས་ཀྱི་ཡོད་མ་རེད། སངས་རྒྱས་དཀོན་མཆོག་ཧ་གོ་གི་མ་རེད། དམ་ཆོས་དཀོན་མཆོག་ཧ་གོ་གི་མ་རེད། དེ་ནི་འབྲས་བུ་དཀོན་མཆོག་དེ་སངས་རྒྱས་དཀོན་མཆོག་ངོ་མི་ཤེས། འོ་རྒྱུ་དཀོན་མཆོག་དེ་ཆོས་དཀོན་མཆོག་ཧ་མི་གོ། རྐྱེན་དང་གྲོགས་དཀོན་མཆོག་དེ་དགེ་འདུན་དཀོན་མཆོག་ཟེར་བ་དེ་དེ་མཆོག་གསུམ་བསླུ་བ་མེད་པ་དེ་ཁོང་ཚོས་ཁས་ལེན་གྱི་མ་རེད། ཧ་གོ་ཐུབ་ཀྱི་མ་རེད། དེ་མི་མཐུན་འགྲོ་དེ་ཁོང་ཚོ་ནང་པའི་གྲལ་ལ་མ་ཚུད་པ་རྒྱུ་མཚན་འདྲ་པོ་དེ་འདྲ་རེད། ད་ནང་པ་སངས་རྒྱས་པ་ཅིག་ཡིན་ན་དེའི་ལྟ་བ་གསུམ་དེ་ཚང་དགོས་ཀྱི་ཅན། དེའི་ལྟ་བ་གསུམ་དེ་ཚང་མི་འདུག་ན་ཁྱོད་ནང་པ་རྩ་ནས་མ་རེད་ཟེར་རྒྱུ་ཅན། འོ་གནད་འགག་འདྲ་པོ་དེ་འདྲ་ཐུག་བསྡད་ཡོད་རེད། ད་རྒྱ་ལ་གལ་སྲིད། ད་ཤེས་པ་ཐམས་ཅད་ཀྱི་གསུངས་པ་ནང་བཞིན་གྱི་ང་རང་ཚོ་གི་སྐྱེ་འགྲོ་ཐམས་ཅད་དེ་མ་ཤི་བར་དུ་ལ་ཡོད་པ་ཡིན་ཞིང་། ཤི་འགྲོ་བའི་གནས་སྐབས་ནས་ཤི་སྟངས་དེ། ལུས་ངག་ཡིད་གསུམ་ཀ་དེ་རྩ་མེད་གཙང་དག་རེད། དཔེར་ན་མེ་ཤི་བ་དང་ཆུ་སྐམ་པ་ལྟ་བུ་རྩ་མེད་འགྲོ་རྒྱུ་ཅན་གྱི་རེད་ཟེར་བ་དེ་ཤེས་པ་ཐམས་ཅད་ཀྱི་ཐག་གཅོད་བྱེད་དེ་རེད། རེད་གི་མ་རེད་ཟེར་རྒྱུ་ཅན་དེ་ནང་པ་ཤཱཀྱ་ཐུབ་པའི་གི་རྗེས་འབྲང་འཁོར་དུ་བཅས་པ་ཐམས་ཅད་ཀྱི་ཐག་གཅོད་དེ་རེད། ད་དེ་གཉིས་ཀྱི་ལམ་ལུགས་དེ་སུ་བདེན་གྱི་ཡོད་ན་དེ་རྒྱུ་མཚན་ཐོག་ནས་ད་གསལ་བཤད་བྱེད་དགོས་ཀྱི་ཡོད་རེད། བདེན་པའི་གི་སྟེང་ལས་གསལ་བཤད་བྱེད་རྒྱུ་གི་རྒྱུ་མཚན་མེད་པ་མི་སྲིད་པ་རེད། རྒྱུ་མཚན་མེད་ན་ཁོ་བདེན་པ་ཡིན་པ་མི་སྲིད་པ་རེད། འོ་དེ་ཡིན་དུས། འོ་རྒྱ་ལ་ག་དུས་སྲིད་པ་ཅིག་ཤེས་པ་ཐམས་ཅད་ཀྱི། དེ་ནི་ང་རང་ཚོ་སྲོག་ཆགས་དེ་ཤི་བའི་གནས་སྐབས་ན་རྩ་མེད་གཙང་དག་མེ་ཤི་བ་ལྟ་བུ་ཅན་དང་ཆུ་སྐམ་པ་ལྟ་བུ་གི་རྩ་མེད་གཙང་དག་རེད་འགྲོ་གི་རེད་ཟེར་བ་དེ་ཁོང་ཚོས་བཤད་བཤད་དེ་གལ་སྲིད་བདེན་པ་ཅིག་ཡིན་ན། དེ་བདེན་པ་ཡིན་པའི་གི་བདེན་དཔང་དང་དེ་ར་སྤྲོད་བྱེད་བྱེད་བཅུག་པའི་གི་རྒྱུ་མཚན་གྱིས་ད་ལུང་རྣམ་དག་ཡོད་ན་འདྲ། རིགས་པ་རྣམ་དག་ཡོད་ན་འདྲ། མན་ངག་གི་ཉམས་མྱོང་རྣམ་དག་ཡོད་ན་འདྲ། རྣམ་དག་གི་རྒྱུ་མཚན་གཅིག་གི་ཐོག་ནས་ད་ར་སྤྲོད་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་ར་སྤྲོད་ཐུབ་ཀྱི་མི་འདུག་ན་གཏམ་བཤད་ཚད་ཐམས་ཅད་རྫུན་མ་རེད། ཁོ་བདེན་པའི་རྒྱུ་མཚན་མེད་ཚར་དུས་རྫུན་མ་ཡིན་པའི་རྟགས་རེད། བདེན་པ་ཡིན་ན་བདེན་པའི་གི་ར་སྤྲོད་བྱེད་དགོས་ཀྱི་ཡོད་རེད། ཤཱཀྱ་ཐུབ་པས་བཤད་རྒྱུ་དེ་བདེན་པ་ཡིན་ན་དེ་གི་རྒྱུ་མཚན་གྱི་ཐོག་ནས་དེ་བདེན་པ་དེ་ར་སྤྲོད་བྱེད་ཐུབ་དགོས་ཀྱི་ཡོད་རེད། དོན་དག་དེ་ལ་ཐུག་རེད། རྒྱ་ལ་གལ་སྲིད་ད་མེ་ཤི་བ་དང་ཆུ་སྐམ་པ་ལྟ་བུ་རེད་འགྲོ་གི་ཡོད་ན། དེ་ནི་ཁོང་ཚོ་བདེན་པ་རེད་ཟེར་བའི་གི་རྒྱུ་མཚན་གྱི་དོན་དེ་རྒྱུ་མཚན་གྱི་སྒོ་ནས་གསལ་བཤད་བྱེད་རྒྱུ་ཡོད་ན་ཁོང་ཚོ་བདེན་པ་རེད། དེ་རེད་སོང་ན་ད་ང་ཚོ་ཡང་ཡིན་གཅིག་མིན་གཅིག་ཁོང་ཚོའི་རྗེས་སུ་འབྲངས་ནས། སྐྱེ་བ་ཕྱི་མ་གཅིག་ཡོད་སྣང་བྱ་རྒྱུ་གཅིག་དང་སྐྱེ་བ་ཕྱི་མ་གཅིག་ཡོད་པ་དེ་གི་དོན་དུ་སྐབས་དེ་དུས་ཕན་མཁན་གཅིག་ཡིན་ཟེར་ནས། ད་ལྟ་གི་གཅིག་སྡུག་བསྔལ་མང་པོ་ལ་དང་ལེན་བྱེད་དགོས་པ་ཅན་གྱི་དཀའ་སྤྱད་སྙིང་རུས་མང་པོ་ཅིག་ཚེ་ཕྱི་མའི་གི་བདེ་དོན་གྱི་ཆེད་དུ་བཟོ་བསྡད་རྒྱུ་ཅན་དེ་ད་ནོར་འཁྲུལ་ཆགས་ཡོང་གི་ཡོད་པ་ཡིན་དུས། དེ་ནི་ཚེ་འདི་ཉིད་ལ་ཅི་དགའ་དགའ་ཐམས་ཅད་ཅི་འདོད་འདོད་ཐམས་ཅད་རང་གི་ཅི་དགའ་ཅི་སྐྱིད་སེམས་ད་དགོངས་འདི་སྐྱིད་པོ་ལ་ཅི་དགའ་ཅི་སྐྱིད་ཁོ་ན་གི་དོན་དུ་འགྲོ་དགོས་རྒྱུ་ཅན་དེ་ང་རང་ཚོ་ཡིན་ན་ཡང་། ཁུངས་སྐྱེལ་ར་སྤྲོད་ཀྱི་བདེན་པ་ར་སྤྲོད་ཀྱི་ཡོད་ན་ད་དེའི་སྟེང་དུ་འགྲོ་དགོས་ཀྱི་ཅན་དེ་རེད། དེ་མ་སོང་ན་ད་ང་རང་ཚོ་ནོར་ཚར་རེད། འོ་ད་ཚེ་ཕྱི་མ་ཅན་གྱི་གལ་སྲིད་ཡོད་པ་དེ་ལ་བདེན་དཔང་ར་སྤྲོད་བྱེད་རྒྱུ་ཡོད་པ་ཅན་གྱི། ཚེ་ཕྱི་མ་མེད་པ་དེ་ལ་བདེན་དཔང་ར་སྤྲོད་བྱེད་རྒྱུ་མེད་པ་བྱས་ན་ཤཱཀྱ་ཐུབ་པའི་ལམ་ལུགས་དེ་བདེན་པ་ཡིན་དུས། དེ་ནི་ད་ཚེ་ཕྱི་མའི་གི་དོན་དུ་ལ། སེམས་ད་དགོངས་འདི་གི་ཅིག་སྡུག་བསྔལ་མང་པོ་ལ་དང་ལེན་བྱེད་དགོས་པ་ཅན་གྱི། འོ་དཀའ་སྤྱད་སྙིང་རུས་མང་པོ་ཅིག་བྱ་དགོས་པ་ཅན་གྱི་དེ་ཚེ་ཕྱི་མའི་བདེ་དོན་དོན་དུ་གཉེར་དགོས་ཀྱི་ཅིག་ད་དེ་དོན།